ལགས་སོ། ད་དེ་ནས་མདང་དགོང་ང་ཚོ་ཕྱི་ལོ་2019ལོའི་སྤྱི་ཟླ་3པའི་ཚེས་པ་4དགོང་མོ་དེ་རེད། ད་དེ་འདྲ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་བཞིན་པའི་ཁྲོད་ནས་མདང་དགོང་དེར་མ་ཡང་ས་བཅད་ཁ་ཤས་ཤིག་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ད་མདང་དགོང་ངོ་སྤྲོད་ཞུ་ཡག་གི་ས་བཅད་དེ་ཀ་ཅ་ཤ་བྱས་ནས་ཁ་པ་དེ་རེད། ཁ་པ་དེ་ད་མདང་དགོང་ང་ཚོ་ཀ་པ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཨ་ནི་ག་འདྲའི་གསལ་བ་དེ་ཞུས་ཟིན་པ་བྱས། ད་མདང་དགོང་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་གསུང་གི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་གསལ་ཡོད་མེད། འོ་དེ་མ་ས་བཅད་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་ཞུ་གི་ཡིན་ནང་གསེས། ད་དང་པོ་དེ་ལ་ས་བཅད་དང་པོ་དེ་ངོ་སྤྲོད་ཞུ་ཡ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་དོན་དཔལ་ལྡན་ཟླ་བས་ལེགས་པར་ག་ཟེར་བའི་ས་གསལ་བར་མཛད་ཚུལ་སྐོར་དེ་རེད། ད་དེའི་སྤྱི་ཡོངས་ང་ཚོ་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་350ཙམ་གྱི་རྗེས་ལ་ཕེབས་པ། དཔལ་ལྡན་ཟླ་བ་གྲགས་པས། སྤྱི་ཡོངས་ད་དཔལ་ལྡན་ཟླ་བ་གྲགས་པ་དེ་ཕྱི་ལོ་600ནས་650འི་བར་དུ་བྱོན་པ་དེ་འདྲ་ཞིག་གསུང་གི་ཡོད། དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་སྐུ་དེ་ལས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཨ་ནི་ག་འདྲ་ག་འདྲ་གྲགས་པ། འོ་དེའི་སྐོར་དེ་རེད། དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པ་དེ་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། སྤྱི་ཡོངས་ཨ་ནི་སངས་རྒྱས་ཀྱི་དྲུང་ནས་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དངོས་སུ་གསན་ནས་ཨ་ནི་ཟབ་མོ་ལ་སྤྱོད་པའི་ང་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་འཇམ་དཔལ་ལ་སོགས་པ། འོ་ད་དེ་ཚོས་ཨ་ནི་ང་ཚོ་ཆོས་རྣམས་ཀྱི་བདག་ཉིད་ཟེར་ནས་མི་འདུག་ཡང་ན་ཆོས་རྣམས་ཀྱི་གནས་ལུགས་ག་རེ་གཟིགས་པ་ནང་བཞིན་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཡུམ་ཤེས་བྱེད་ཀྱི་ལུང་དེའི་དོན་དག་དེ་ཚོ་ཕྱིན་ཅི་མ་ལོག་པར་མཁྱེན་པ་ཙམ་མ་ཟད། ད་ལུང་དང་རིགས་པ་ཡང་དག་པའི་ཨ་ནི་ལམ་ནས་ང་ཚོ་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་པ། འོ་དེ་འདྲའི་ཅིག་ལ་ཡང་གསུང་གི་ཡོད་རེད། འོ་དེ་འདྲའི་གི་ད་གནས་ཚུལ་ལ་ཐུག་པ་ཡིན་པ་ཡིན་ཙང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་དབུ་མ་འཇུག་པ་རང་འགྲེལ། འོ་དེའི་ནང་ལོགས་ལ་ཆ་བཞག་པ་ནི་ཡུམ་ཤེས་བྱེད་ཀྱི་ད་ཟབ་མོའི་དོན་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཇི་ལྟ་བ་བཞིན་དུ་མར་འགྲེལ་བཤད་རྒྱག་གི་ཡིན་ཞེས་གསུངས་པ་ནང་བཞིན་བྱས། ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཨ་ནི་དཔེར་ན་འཇུག་པ་རང་འགྲེལ་ནང་ལ་ག་རེ་འགྲེལ་བཤད་བརྒྱབ་པ་རེད་ཟེར་བ་ན། འཇུག་པ་རང་འགྲེལ་ཁོ་རང་ད་འཇུག་པ་རང་འགྲེལ་དེ་སྤྱི་ཡོངས་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་པོད་ཨ་པ་དེ་རེད། དེབ་ཨང་གྲངས་བྱས་པ་ཡིན་ན་60ཐམ་པ་རེད། ཤོག་གྲངས་660འི་ནང་ལོགས་ལ་འཇུག་པ་རང་འགྲེལ་དེ་འདྲ་གསལ་ཞིང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་བྱང་ཆུབ་སེམས་དཔས་ཆོས་རྣམས་ཀྱི་བདག་ཉིད་ཇི་ལྟ་བ་བཞིན་ཇི་ལྟར་མཐོང་བ་དེ་ལྟར་འཕགས་པ་ཀླུ་སྒྲུབ་ཀྱི་ལུང་ཕྱིན་ཅི་མ་ལོག་པ་མཁྱེན་ནས་དབུ་མའི་བསྟན་བཅོས་ལས་རིགས་པ་དང་ལུང་དག་གིས་ཆོས་རྣམས་ཀྱི་བདག་ཉིད་ཡང་དག་པ་ཇི་ལྟ་བ་ཉིད། རང་བཞིན་མེད་པའི་མཚན་ཉིད་ཅན་ཆེས་གསལ་བར་བསྟན་ཏོ། དེའི་ཕྱིར་ཇི་ལྟར་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་རིགས་པ་དང་ལུང་དག་གིས་ཆོས་རྣམས་ཀྱི་དེ་ཉིད་བསྟན་པ་དེ་ཁོ་ན་ལྟར་བདག་གིས་དེས་ཉེ་བར་བསྟན་པའི་ལུགས་ཇི་ལྟར་གནས་པ་དེ་བཞིན་དུ་བརྗོད་པར་བྱའོ་གསུངས་པ་ནང་བཞིན་རེད། འོ་ན་ད་འདི་དོགས་པ་ཟ་ཟེར་བ་རེད། ཡང་ད་ལྟའི་གོང་ལ་ཞུས་ཀྱི་གཞུང་འདི་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་འཇུག་འགྲེལ་གྱི་ཨ་ནི་ཁུངས་སྟོན་གྱི་འདུག་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ག་རེ་ཡོད་ཟེར་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ཧ་ཅང་ཤུགས་ཆེན་པོ་ཡོད་རེད། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འདིའི་ནང་ལོགས་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཡུམ་ཤེར་ཕྱིན་གྱི་དངོས་བསྟན་ཟབ་མོ་སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ། འོ་ད་དེ་ཉིད་ཁོ་རང་རང་གིས་རྙེད། ཨ་ནི་གཞན་ལ་ཡང་ཨ་ནི་གསལ་པོ་བྱས་ག་འདྲས་སེ་མར་མཛད་ཡོད་མེད་ཀྱི་འོ་དེའི་ཚུལ་དེ་མར་གསལ་པོ་བྱས་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་པ་ཡིན་ཙང་འཕགས་པ་ཀླུ་སྒྲུབ་ཀྱི་རྣམ་ཐར་ལ་ད་དེ་ལས་གལ་ཆེ་བ་ཅིག་ཕལ་ཆེར་མེད་པའི་བཟོ་ཞིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཟབ་མོ་དབུ་མའི་ཤིང་རྟའི་སྲོལ་ཕྱེ་བ་ལ་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་དེ་ཚོའི་ནང་ལ་ད་མཛད་པའི་ནང་གི་མཆོག་ཏུ་གྱུར་པ་དེ་ང་ཚོ་དབུ་མའི་ཤིང་རྟའི་སྲོལ་གཏོད་པ་དེ་ཆགས་ཀྱི་ཡོད་པ་ཡིན་ཙང་། འོ་ད་དེའི་ཆ་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ལྟ་ག་རེ་ཟེར་དགོས་རེད། དཔལ་ལྡན་ཟླ་བ་གྲགས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་དོན་ག་འདྲ་གསལ་པོ་ཞིག་མཛད་ཚུལ། འོ་དེའི་སྐོར་དེ་ད་ས་བཅད་མ་མཐོང་ཙམ་དེ་འདྲ་ཅིག་རེད། འོ་ལགས་སོ། ད་དེ་ནས་ས་བཅད་གཉིས་པ་དེ་མགོན་པོ་ཀླུ་སྒྲུབ་རྒྱལ་བའི་ལུང་གིས་ཟིན་ཚུལ་སྐོར་དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཨ་ནི་ད་ལྟ་འཇུག་པ་རང་འགྲེལ་ནང་ལ་ག་རེ་གསལ་ཡོད་མེད་དེ་རེད། ད་ཡིན་དུས་ད་དབུ་མ་འཇུག་པའི་རང་འགྲེལ་ནང་ལོགས་ལ་འཕགས་པ་ཀླུ་སྒྲུབ་ད་ཡུམ་ཤེར་ཕྱིན་གྱི་ག་རེ་ཟེར་རེད། ཟབ་མོའི་དོན་མ་ནོར་བ་རྙེད་པ་ལ་སོགས་པ་ད་སངས་རྒྱས་ཀྱི་ཨ་ནི་ལུང་ག་རེ་བསྟན་པའི་སྐོར་དུ་གསུངས་ཡོད་རེད། ད་དེའི་ནང་ལ་ག་རེ་གསལ་ཡོད་རེད་ཟེར་བ་ནི། དཔེར་ན་འཇུག་པ་རང་འགྲེལ། འཇུག་པ་རང་འགྲེལ་གྱི་བསྟན་འགྱུར་དཔེ་བསྡུར་མའི་དབུ་མ་པོད་ཨ་པ་དེ་རེད། ཨ་ནི་དེབ་ཨང་གྲངས་60ཐམ་པའི་ཤོག་གྲངས་660འི་ནང་ལོགས་ལ། ཨ་ནི་ཅི་སྟེ་རེ་ཞིག་འཕགས་པ་ཀླུ་སྒྲུབ་དེ་ཉིད་ལ་ལུང་ཕྱིན་ཅི་མ་ལོག་པ་ངེས་པ་ཅི་དང་ཡོད་ཅེ་ན་ལུང་ལས་ཤེས་ཏེ། ད་ལུང་ག་རེ་ལས་ཤེས་ཀྱི་རེད་ལབ་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་ད་ལྟ་འཕགས་པ་ལང་ཀར་གཤེགས་པའི་མདོའི་ནང་ལོགས་ལ་ཨ་ནི། ལྷོ་ཕྱོགས་བྷི་དྷའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་འབོད་པ་དེ། ཡོད་དང་མེད་པའི་ཕྱོགས་གཅིག་པ། ང་ཡི་བསྟན་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བསྟན་ནས། རབ་ཏུ་དཀར་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེ་འགྲོའོ། ཞེས་དེ་ལུང་འདི་ལང་ཀར་གཤེགས་པའི་མདོར་གསུངས་པ་རེད། ཡང་ད་ལྟ་འཕགས་པ་སྤྲིན་ཆེན་པོ་12000པའི་ནང་ལོགས་ལས་ཨ་ནི་ཀུན་དགའ་བོ་ལི་ཙ་བྱི་གཞོན་ནུ། ཨ་ནི་སེམས་ཅན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཞེས་བྱ་བ་དེ་ང་མྱ་ངན་ལས་འདས་ནས་ལོ་400ལོན་པ་ན། ཨ་ནི་ཀླུ་ཞེས་བྱ་བའི་དགེ་སློང་དུ་གྱུར་ནས་ངའི་བསྟན་པ། ཨ་ནི་རྒྱས་པར་རབ་ཏུ་བསྟན་ཏེ། མཐར་གྱིས་རབ་ཏུ་དང་བའི་འོད་ཅེས་བྱ་བ་འཇིག་རྟེན་གྱི་ཁམས་སུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡེ་ཤེས་འབྱུང་གནས་འོད་ཅེས་བྱ་བར་འགྱུར་རོ་ཞེས་ད་ལྟ་ལུང་གཉིས་པ་དེ། འོ་འཕགས་པ་སྤྲིན་ཆེན་པོའི་12000པའི་ནང་ལོགས་ལས་ཨ་ནི་རྒྱལ་བའི་ལུང་གིས་ཟིན་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེའི་ཕྱིར་དེས་ལུགས་ཕྱིན་ཅི་མ་ལོག་པ་ངེས་པར་གྲུབ་བོ་གསུངས་པ་ནང་བཞིན། འོ་ད་གང་ལྟར་ལང་ཀར་གཤེགས་པའི་མདོ་དང་དེ་ནང་བཞིན་འཕགས་པ་སྤྲིན་ཆེན་པོའི་མདོ་དེ་གཉིས་ནང་ལ་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་ཡུམ་ཤེར་ཕྱིན་གྱི་དགོངས་པ་ངེས་དོན་དུ་འགྲེལ་ཡག་ཨ་ནི་དེ་ལ་བརྟེན་ནས་བསྟན་པ་རྒྱས་པར་བྱས། ཨ་ནི་རྟེན་དེ་ལ་ཡང་ཨ་ནི་ས་དང་པོ་ང་ཚོ་རབ་ཏུ་དགའ་བའི་ས་ཐོབ་པས། ཨ་ནི་ང་ཚོ་འཇིག་རྟེན་གྱི་ཁམས་ཟེར་ན་མི་འདུག་ཡང་ན་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཞིང་དེའི་དངོས་པོ་ད་གདུལ་བྱ་གནས་སྐབས་རིང་ལ་རྫོགས་ནས་ཨ་ནི་བདེ་བ་ཅན་གྱི་ཞིང་དུ་གཤེགས་ཡག་ཨ་ནི་མ་འོངས་པ་ལ་ཡང་སངས་རྒྱས་ཡེ་ཤེས་འབྱུང་གནས་འོད་ཟེར་དེ་ལ་གྱུར་བྱས་ཨ་ནི་ཡང་སེམས་ཅན་གྱི་དོན་མཛད། བསྟན་པ་རྒྱས་པར་མཛད། གང་ལྟར་འདི་འདྲའི་ཐོག་ནས་སངས་རྒྱས་ཀྱིས་གང་ལྟར་ཇི་ལྟར་ལུང་བསྟན་པའི་ཚུལ་དེ་ཚོ་གསལ་པོ་བྱས་གསུངས་ཡོད། དེ་འདྲ་གསུངས་པ་ཡིན་ཙང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་རྟོག་གེ་འབར་བའི་ནང་ལོགས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ལུང་གི་བསྟན་ཚུལ་སྐོར་དེ་གསུངས་པ། འོ་ད་དེའི་ཨ་ནི་གསལ་བཤད་ཁ་སྣོན་ལྟ་བུ་ཅིག་ལ་ཡང་ཆགས་བསྡད་ཡོད་རེད། ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་གསུང་འདི། ད་འདི་ནས་ནང་གསེས་སྡེ་ཚན་གསུམ་པ་དེ་སློབ་དཔོན་ཨཱརྱ་དེ་བའམ་ཡང་ན་སློབ་དཔོན་འཕགས་པ་ལྷས་མགོན་པོ་ཀླུ་སྒྲུབ་དགེ་བའི་བཤེས་གཉེན་ལ་བསྟེན་པའི་སྐོར་དེ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་ག་རེ་གསལ་ཡོད་མེད་དེ་རེད། དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་ལྟ་དབུ་མ་བཞི་བརྒྱ་པའི་འགྲེལ་པའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་འཕགས་པ་ལྷའམ་ད་ལེགས་སྦྱར་སྐད་ལ་ཡང་སློབ་དཔོན་ཨཱརྱ་དེ་བས་ཨ་ནི་མགོན་པོ་ཀླུ་སྒྲུབ་དགེ་བའི་བཤེས་གཉེན་ལ་ཨ་ནི་ག་འདྲ་སེ་བསྟེན་པའི་ཚུལ་དེ་ཚོ་གསལ་པོ་བྱས་གསུངས་ཡོད་རེད། ད་དེ་ཡི་སྤྱི་ཡོངས་ང་ཚོ་རྒྱལ་པོ་བདེ་སྤྱོད་བཟང་པོས་ད་ལྟ་བསྙེན་བཀུར་ཞུ་བའི་དུས་ཚོད་ཡིན་པ། འོ་དེ་འདྲའི་ཅིག་ལ་ཡང་ད་ལྟ་ལོ་ཆེན་ཞོན་ཙང་ངམ་ཡང་ན་ང་ཚོ་ཐང་སན་བླ་མས་ད་ལྟ་གསུངས་པའི་ག་ཚོད་རེད། ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་གསུངས་པ་དེ་ཚོ་ཕལ་ཆེར་འོག་ནས་མར་གསལ་པོ་བྱས་ཡོང་གི་རེད། སྐབས་དེ་དུས་ཤེས་ཆོག་གི་རེད་བ། དཔེར་ན་རྒྱ་ནག་གི་ཡིག་ཆའི་སྐབས་ལ། སྤྱི་ཡོངས་འདི་མ་ཡིན་པའི་ང་ཚོ་ལོ་ཆེན་གཞོན་ནུ་སོགས་ཀྱིས་བསྒྱུར་བའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་པོ། ད་སློབ་དཔོན་ག་ཚོད་རེད། རྒྱལ་པོ་བདེ་སྤྱོད་ལ་སོགས་པ་དེ་ཚོས་ཨ་ནི་མགོན་པོ་ཀླུ་སྒྲུབ། འོ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བྲམ་ཟེ་ནུས་ལྡན་ཟེར་ཅིག་དང་ཨ་ནི་རྩོད་པ་རྩོད་པའི་དཔང་པོ་མཛད་པ་དེ་འདྲའི་གསུངས་ཡོད་རེད། ཡང་དེ་ནང་བཞིན་གྱི་རྒྱ་གར་འཕགས་ཡུལ་གྱི་ལྷོ་ཕྱོགས་ཀྱི་རྒྱལ་པོ་དམ་ཚ་འཁོར་བྲམ་ཟེ་ཁྲི་ཕྲག་དང་བཅས་པ་ཡང་ཆོས་ལ་བཀོད་པ་དེ་ཚོའི་གསུངས་ཡོད་རེད། དེ་མ་ཡིན་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་མཛའ་བཤེས་རྒྱལ་པོ་ཨ་ནི་བདེ་སྤྱོད་བཟང་པོ་ལ་ཡང་ཨ་ནི་བཤེས་སྤྲིང་མཛད་པ་ལ་སོགས་པ་དེ་ཚོ་ད་ཡོངས་གྲགས་ཀྱི་རྣམ་ཐར་ཁག་ལ་གསོལ་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་བདེ་སྤྱོད་བཟང་པོའི་རྒྱལ་ཁབ་དེ་སྤྱི་ཡོངས་རྒྱ་གར་འཕགས་ཡུལ་ལྷོ་ཕྱོགས་ཀྱི་ད་ལྟ་ཀོ་ས་ལ་ཟེར། འོ་དེ་ལ་ཡོད་པ་དེ་འདྲས་གསུང་གི་ཡོད་རེད། ད་ཀོ་ས་ལའི་ང་ཚོ་སྐོར་དེ་ཚོ་སྤྱི་ཡོངས་འོག་ལ་མར་ཞུས་ཆོག་གི་རེད། དེ་འདྲ་ཡིན་དུས་ཕྱི་ལ་འོག་ལ་བཀོད་པའི་ད་ལྟ་རྒྱ་གར་འཕགས་ཡུལ་གྱི་ཨ་ནི་ལྷོ་ཕྱོགས་རྒྱལ་པོ་དེ་ཡིན་དང་མིན་ཡང་ང་ཚོ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཀྱི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་བཞི་ཁ་སང་། འོ་དབུ་མ་བཞི་བརྒྱ་པའི་འགྲེལ་པ་དང་། དབུ་མ་བཞི་བརྒྱ་པའི་འགྲེལ་པ་འདི་ང་ཚོ་བསྟན་འགྱུར་དཔེ་བསྡུར་མ་དབུ་མ་ཡ་དེ་རེད། པོད་60པ་བྱས་ནས་ཤོག་གྲངས་1010འི་ནང་ལོགས་ལ་འདི་གསུངས་ཤག་གང་གི་ཕྱིར་ན་སློབ་དཔོན་འཕགས་པ་ལྷ། འདི་ནི་སློབ་དཔོན་ཀླུ་སྒྲུབ་སློབ་མར་གནང་བར་འདོད་གྱུར་པ། དེའི་ཕྱིར་འདི་ཡི་དེ་ཉིད་ལུགས་ལས་གཞན་དུ་མེད་ཅེས་གསུངས་པ་ནང་བཞིན། ད་གང་ལྟར་སློབ་དཔོན་འཕགས་པ་ལྷ་འདི་སྤྱི་ཡོངས་ང་ཚོ་སིངྒ་ལའམ་ཡང་ན་དེང་སང་བོད་ལ་བྱས་པ་ནི་ཤྲི་ལངྐའི་ཨ་ནི་གླིང་ཕྲན་ནང་ལ་སྐུ་འཁྲུངས་པ། ཨ་ནི་སིངྒ་ལའི་གླིང་གི་ད་ལྟ་རྒྱལ་པོའི་རྒྱལ་སྲས་ཡིན་པ་ཡིན་ཙང་ང་ཚོ་ཡོངས་གྲགས་རྒྱལ་སྲས་འཕགས་པ་ལྷ་ཞེས་ཞུ་གི་ཡོད་རེད། འོ་ད་རྒྱལ་སྲས་བྱས་ཨ་ནི་མཐར་ང་ཚོ་རྒྱལ་པོའི་རྒྱལ་ཚབ་ཀྱི་རྒྱལ་ཚབ་ཕར་བློས་བཏང་ནས་བོར་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་དགེ་བའི་བཤེས་གཉེན་ལ་བསྟེན་ནས་རབ་ཏུ་བྱུང་ཡ། དེ་ནས་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་ལ་ཡང་ཚུར་ཕེབས་ད་ཅི་གོང་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སློབ་མ་དང་ཉེ་གནས་ལ་གྱུར་ཡ། དེའི་རྗེས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ག་རེ་ཞིག་དཔེར་ན་དབུ་མའི་ཤིང་རྟའི་སྲོལ་བཏོད་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ད་རྗེས་སུ་འབྲངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དོན་དུ་གསལ་བར་བྱས་པ་ཡིན་པ་ཡིན་ཙང་། ཨ་ནི་དེའི་ཆེད་དུ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གསལ་བར་བྱེད་པའི་བསྟན་བཅོས་ང་ཚོ་དབུ་མ་བཞི་བརྒྱ་པ་འོ་འདི་བརྩམས་ཡོད་རེད། དེ་འདྲ་ཡིན་དུས་ད་དེའི་དགོངས་པ་དོན་ཚན་ག་རེ་ཡིན་པ་དེ་དབུ་མའི་བསྟན་བཅོས་ལས་གསུངས་པ། འོ་ད་དེའི་གཞུང་ནང་ལོགས་ལ་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་འཕགས་པ་ལྷའི་ཨ་ནི་འཁྲུངས་ཡུལ་སིངྒ་ལ་ཡིན་པ། ཨ་ནི་རིགས་རྒྱལ་སྲས་ཡིན་ཁ་ཚ་རྒྱལ་རིགས་ཀྱི་རྒྱལ་སྲས་ཡིན་པ། ཨ་ནི་མཐར་རྒྱལ་སྲིད་ལ་ཕངས་ཆགས་པ་བྱས་རྒྱལ་ཚབ་ཀྱི་གོ་གནས་དེ་ཚོ་བློས་བཏང་བྱས་སིངྒ་ལའི་གླིང་ལ་ཡང་རབ་ཏུ་བྱུང་། ཨ་ནི་འཕགས་པ་ཀླུ་སྒྲུབ་རྒྱ་གར་ལྷོ་ཕྱོགས་ལ་བཞུགས་ཡོད་དུས་ལྷོ་ཕྱོགས་ལ་ཚུར་ཕེབས་ནས་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་གནང་ཡ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་བསྟན་བཅོས་དབུ་མ་བཞི་བརྒྱ་པ་མཛད་པ་ལ་སོགས་པ། འོ་དེ་ཚོ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལ་གསལ་པོ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཡང་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་དུ་འོངས་ཏེ་ཞེས་གསུངས་ཡོད། དེ་འདྲ་ཡིན་དུས་སློབ་དཔོན་ཨཱརྱ་དེ་བའམ་སློབ་དཔོན་འཕགས་པ་ལྷ་དེ་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱི་ད་མཚན་སྙན་གྲགས་ཧ་ཅང་གི་ཆེན་པོ་ཡོད་པ་ཡིན་ཙང་དེའི་མཚན་སྙན་ཐོས་བྱས་ཨ་ནི་གཞུང་འདི་ལ་ཡང་རྩོད་པ་རྩོད་ཡ་དང་ཡང་ན་དྲི་བ་བསྐུལ་ཡ་ལ་སོགས་པ་དེ་འདྲ་གི་ཆེད་དུ་ཕེབས་པ་བྱས། མཐའ་མ། འོ་དེ་འདྲའི་དྲི་བ་དྲི་བའི་ཆེད་དུ་རེད་མ་གཏོགས་ཨ་ནི་གཙོ་བོ་མགོན་པོ་ཀླུ་སྒྲུབ་དགེ་བའི་བཤེས་གཉེན་ལ་བསྟེན་ཡག་གི་ཆེད་དུ་རྒྱ་གར་ལྷོ་ཕྱོགས་སུ་ཕེབས་པ་དེ་འདྲས་མ་རེད། ཡིན་པ་ཡིན་ནའི་ད་ཐོག་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་ཐོག་མར་མཇལ་མ་ཐག་ནས་ཨ་ནི་ཆོས་ཀྱི་བགྲོ་གླེང་བྱེད་ཡག་གི་སྤོབས་པ་འདྲ་བོ་མེད་པ་ཆགས། ཨ་ནི་དེ་འདྲ་བའི་མགོན་པོ་ཀླུ་སྒྲུབ་ལ་དམིགས་བསལ་གྱི་དད་པ་འཁྲུངས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་ཟེར་ན་མི་འདུག་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་བྱས་ནས་མགོན་པོ་ཀླུ་སྒྲུབ་དྲུང་ནས་རབ་ཏུ་བྱུང་ཡག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལུགས་དེ་ཚོ་གསལ་བར་མཛད་ནས་བསྟན་བཅོས་བཞི་བརྒྱ་པ་ལ་སོགས་པ། འོ་དེ་འདྲ་གི་གཞུང་མང་པོ་མར་མཛད་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་གོང་ལ་ཞུས་པ་དེ་སྤྱི་ཡོངས་ང་ཚོ་ས་བཅད་18པའི་ཁོངས་གཏོགས་དེ་རེད། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ལ་གྱུར་སྟངས་དང་ཨ་ནི་དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དང་གསལ་བར་བྱེད་པའི་བསྟན་བཅོས་400པ་ལ་སོགས་པ་མཛད་པའི་སྐོར་དེ་འོ་དེ་རེད། ད་འདི་ནས་སྡེ་ཚན་བཞི་པ་དེ་དངོས་གཞི་གི་ཐོག་ནས་ཨ་ནི་སེམས་གནས་བཞི་པ་མཛད་ཚུལ་སྐོར་དེ་རེད། དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཨ་ནི་དབུ་མ་400པའི་འགྲེལ་པ། ད་དབུ་མ་400པའི་འགྲེལ་པ་འདི་ད་གིན་གོང་ལ་ཞུས་པ་ནང་བཞིན་བསྟན་འགྱུར་དཔེ་ཐུབ་མ་དབུ་མ་ཡ་དེ་བྱས་ཨ་ནི་དེབ་ཨང་གྲངས་60པ་ཤོག་གྲངས་1167གྱི་ནང་ལ་འདི་འདྲའི་གསལ་བཞག་ཇི་ལྟར་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོའི་བུ་སེམས་ཀྱི་ནད། བུད་མེད་འདོད་པས། ཨ་ནི་བུད་མེད་འདོད་པས་བསླངས་པ་སྨན་པ་ཐམས་ཅད་ཀྱིས་མ་ཤེས་པ་ཞིག་མཁྱེན་ནས་ཞི་བར་མཛད་པ་དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱང་སེམས་ཅན་གྱི་བསམ་པ་དང་བག་ལ་ཉལ་ཡོངས་སུ་ཤེས་པ་ལས། སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་ནད་རིགས་ཉེ་བར་ཞི་བར་བྱེད་དོ་ཟེར། གང་ལྟར་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱིས་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ལ་བརྟེན་ནས་ཨ་ནི་རྒྱལ་པོའི་སེམས་ཀྱི་ནད་སེམས་ནད་ཞི་བར་མཛད་ཚུལ་འོ་ད་དེའི་སྐོར་བྱས་གསུངས་པའི་སྐོར་དེ་རེད། དེ་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་དབུ་མ་རྩ་བའི་འགྲེལ་པ་ཨ་ནི་ཚིག་གསལ་ལས་གསུངས་པའི་ང་ཚོ་ཚིགས་བཅད་ཀྱི་དོན་འགྲེལ་བཤད་བྱས་པ་ཡིན་པས་ནས་ཨ་ནི་དེ་ནང་བཞིན་ཅིག་གསུངས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་མི་བཟོད་པའི་སྙིང་རྗེ་དང་དེ་ནང་བཞིན་གནས་སྐབས་དང་མཐར་ཐུག་གི་བདེ་བ་དང་ལྡན་པར་འདོད་པའི་བྱམས་པ། ཡང་ན་འགྲོ་ཀུན་ཁུར་ཆེན་བདག་གིར་བཞེས་པའི་ལྷག་བསམ་ལ་སོགས་པ་དེ་འདྲ་གི་འོ་ད་ཐུགས་རྗེས་བརླན་པའི་བྱང་ཆུབ་ཀྱི་ཐུགས་མངའ་བས་ན་སངས་རྒྱས་རྣམས་ཀྱི་སྲས་པོར་གྱུར་ཅིང་ཆོས་ཀྱི་གནས་ལུགས་མཐར་ཐུག་གཟིགས་པ་ལ་དྲི་མ་མེད་པའི་བློ་གྲོས་མཆོག་དང་ལྡན་པའི་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་བའི་གསུང་རབ་སྤྱི་དང་ཁྱད་པར་དུ་ཡུམ་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་གྱི་དོན་ཇི་ལྟར་གནས་པའི་ཟབ་མོ་སྟོང་པ་ཉིད་དེ་ཐོག་མར་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་མཁྱེན་ནས་དེ་ལ་རབ་ཏུ་གུས་ཤིང་དད་པས་གཞན་ལ་ཕན་པའི་སླད་དུ་བསྟན་བཅོས་ཆེན་པོ་ཨ་ནི་དབུ་མ་རྩ་བའི་ཚིག་ལེའུར་བྱས་པ། ཤེས་རབ་ཅེས་བྱ་བ་བརྩམས་ནས་འཇིག་རྟེན་གྱི་ཁམས་འདིར་ཆོས་ཉིད་ཟབ་མོའི་གཏམ་ཤིན་ཏུ་རྒྱས་པར་མཛད་པ་སྟེ། རྒྱུ་མཚན་གང་གི་ཕྱིར་ན་ཡོན་ཏན་ཀུན་གྱི་འབྱུང་གནས་སངས་རྒྱས་རྣམས་ཀྱིས་མདོ་སྡེ་དག་ཏུ་འདི་ལྟར་མཛད་པར་ལུང་བསྟན་གསལ་བར་བྱུང་བས་སོ་ཞེས་གསུངས་ཡོད་རེད། འོ་དེའི་སྐོར་དེ་དཔེར་ན་དབུ་མ་རྩ་བའི་འགྲེལ་པ་ཚིག་གསལ་ད་ཚིག་གསལ་དེ་ནི་གོང་ལ་ཞུས་པ་ནང་བཞིན་བསྟན་འགྱུར་དཔེ་ཐུབ་མའི་དབུ་མ་ཡ། ཨ་ནི་དེབ་ཨང་གྲངས་60པ་ཤོག་གྲངས་480ནང་ལོགས་ལ་དེ་འདྲ་གསུངས་ཤག་གང་ཕྱིར་ཡོན་ཏན་ཀུན་གྱི་འབྱུང་གནས་དེ་ནི་སངས་རྒྱས་རྣམས་ཀྱིས་བསྟེན་གྱུར་པ། དེ་ཕྱིར་དད་དམ་ཤིན་ཏུ་རྒྱས་དང་བཅས་པར་ཐུགས་རྗེས་བརླན་པའི་ཐུགས་མངའ་ཞིང་། སངས་རྒྱས་རྣམས་ཀྱི་སྲས་པོ་བློ་བཟང་ཀླུ་སྒྲུབ་དེ་ཡི་གསུང་རབ་ཇི་ལྟ་བར་གནས་པ་བཞིན་དུ་མཁྱེན་ནས་གུས་པས་བསྟན་བཅོས་དབུ་མར་གཙོ་བོའི་ངོ་བོར་བསྟན་ཞེས་གསུངས་ཤག་འོ་ད་དེ་ཡིན་དུས་གང་ལྟར་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་སངས་རྒྱས་ཀྱིས་ལུང་བསྟན་པ་ནང་བཞིན་ཨ་ནི་དེའི་མཁྱེན་པ་དང་བརྩེ་བའི་ཡོན་ཏན་དང་ད་ཕྲིན་ལས་ལ་སོགས་པ་དེ་ཚོའི་ནང་ནས་གཙོ་བོ་གསུང་གི་ཕྲིན་ལས་དེ་ཚོ་ཧ་ཅང་གི་ད་བསྔགས་པ་ཆེན་པོ་མཛད་པ། འོ་ད་འདི་ཡི་སྤྱི་ཡོངས་ག་རེ་ཟེར་ལབ་ན། རྒྱ་གར་འཕགས་པའི་ཡུལ་དུ་མགོན་པོ་ཀླུ་སྒྲུབ་ཕེབས་ནས་ཨ་ནི་མུ་སྟེགས་པའི་རྒོལ་བ་ལ་སོགས་པ་དེ་ཚོ་ཚར་བཅད་བྱས། འོ་རྒྱལ་བའི་བསྟན་པ་རིན་པོ་ཆེ་ད་ཆེས་ཆེར་དར་རྒྱས་མཛད་པའི་འོ་དེའི་ཚུལ་ལ་ཡང་བསྟོད་པ་མཛད་པ་དེ་ཡིན་རེད། འོ་ལགས་སོ། ད་དེ་ནས་སྡེ་ཚན་ལྔ་པ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བྱུང་རིམ་སྐོར་དེ་རེད། དེ་འདྲ་ཡིན་དུས་ད་སྤྱིར་ང་ཚོ་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་གྱི་དོན་དག་དོན་ཇི་ལྟར་གནས་པ་ཟེར་ཡ་དེ་ལ་ཡང་སྤྱི་ཡོངས་ང་ཚོ་ད་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་གྱི་བྱུང་རིམ་ད་བྱུང་བའི་དུས་ཚོད་ལ་སོགས་པ་དེ་ཚོ་ལ་ཡང་བསྡུས་ཚུལ་མ་འདྲ་མང་པོ་ཡོད། དེ་ནང་ལས་ད་ཡུམ་འབྲིང་པོའི་དོན་ག་རེ་གནས་པ་དེ་ལ་ཡང་འབྲེལ་བ་གྲུབ་པ་དེ་ང་ཚོ་དུས་རྒྱུན་ག་ཚོད་རེད་འགའ་ཤས་ཀྱིས་ཡང་འདི་ལ་དགག་པ་གནང་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་ཡུམ་བར་མ་དེ་སྤྱི་ཡོངས་སློབ་དཔོན་འཕགས་པ་གྲོལ་སྡེའི་དུས་སུ་ཨ་ནི་ད་ལྟ་དགེ་བསྙེན་ཞི་བའི་གོ་ཆ་ཞུ་ཡས་དེ་འཕགས་པ་འཇིག་རྟེན་དབང་ཕྱུག་གི་ཞིང་ཁམས་ད་མདོར་བསྡུས་པ་ཡིན་ན་རི་བོ་པོ་ཏ་ལ་ནས་ཨ་ནི་དཀའ་བ་བརྒྱ་ཕྲག་མང་པོ་སྤྱད་ནས་འཛམ་བུའི་གླིང་ལ་ཚུར་གདན་དྲངས་པ་རེད། དེ་འདྲ་ཡིན་དུས་ད་ཡུམ་བར་མ་ཟེར་ནས་མི་འདུག་ཡང་ན་ཡུམ་ཤེར་ཕྱིན་1025པ་དེ་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ད་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གནས་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ལ་ཡང་། འོ་དེ་ལ་སླེབས་པ་དང་ཨ་ནི་འཕགས་པ་གྲོལ་སྡེས་སྐབས་དེ་དུས་མཇལ་ནས་ཨ་ནི་ཉི་ཁྲི་སྣང་བ་དེ་སྐབས་དེ་དུས་མཛད་པ་རེད་ཅེས་ད་ཡོངས་གྲགས། འོ་འཕགས་པ་གྲོལ་སྡེས་ཨ་ནི་ཉི་ཁྲི་སྣང་བ་མཛད་པ་རེད་ཅེས་ཡོངས་གྲགས་ད་ཆོས་འབྱུང་ག་དེ་གསལ་བ་ད་གྲགས་ཤིང་ཐུབ་པ་རང་གི་རེད། གལ་སྲིད་ད་མགོན་པོ་ཀླུ་སྒྲུབ་ཀྱི་དུས་ནས་ཨ་ནི་འཛམ་བུའི་གླིང་ནང་ལོགས་ལ་ད་ལྟ་ཤེར་ཕྱིན་025པ་ལ་སོགས་པ་གལ་སྲིད་ཡོད་པ་ཡིན་ན་ཨ་ནི་ད་ལྟ་རི་བོ་པོ་ཏ་ལ་ལ་སོགས་པ་ཞིང་ཁམས་གཞན་དག་ནས་ཕལ་ཆེར་གདན་དྲངས་དགོས་ཡ་མེད་པའི་བཟོ་ཅིག་རེད། སྤྱི་ཡོངས་དེ་ལ་འཕགས་པ་གྲོལ་སྡེ་མ་འཁྲུངས་གོང་གི་ལོ་བརྒྱ་ཕྲག་གཉིས་དེ་འདྲའི་ཅིག་གི་སྔོན་ནས་ད་ལྟ་ཤེར་ཕྱིན་025པ་ཟེར་ཡ་དེ་རྒྱ་ཡིག་ལ་ཕར་བསྒྱུར་ཡོད་རེད། སྤྱི་ཡོངས་ང་ཚོ་བོད་དང་རྒྱ་ནག་གཉིས་ཐུག་རེ་ཡིན་པ་ཡིན་ན་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་དང་རྒྱ་གར་འཕགས་པའི་ཡུལ་ནས་ནང་ཆོས་དར་ས་གཅིག་པ་རེད། ཡིན་པ་ཡིན་ན་རྒྱ་ནག་དེ་ལོ་300 400འི་སྔོན་ལ་ཡང་ནང་ཆོས་དར་ཅིག་ཆགས་ཡོད། དེ་འདྲ་ཡིན་དུས་དོན་ཚོད་བསྒྱུར་ལ་ཆགས་པ་ཡིན་ན་སྔོན་ལ་ཡང་རྒྱ་ནག་ལ་བསྒྱུར་ཅིག་ཡང་ཁ་ས་བསྒྱུར་ཅིག་ཆགས་ཡོད་རེད། ལྷག་པར་དུ་ད་ལྟ་ལོ་ཆེན་གཞོན་ནུ་སོགས་ཀྱིས་སྤྱི་ལོ་404ལོ་ལ་ད་ལྟ་འགོ་བརྩམས་ནས་བྱས་པ་ཅིག་གི་ལོ་བདུན་དང་ ཨ་ནི་ཟླ་བ་11་ཨ་ནི་ཞག་མ་27་གི་རིང་ལ་ཡང་ཨ་ནི་ཤེས་བྱའི་ལྡུམ་ར་25་པ། དེ་ནང་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པའི་དེའི་འགྲེལ་པ་ཧ་ཅང་གི་རྒྱས་པོ་ཡོད་པ་ཤེས་བྱའི་མན་ངག་ཟེར་ཏེ། ཨ་ནི་རྒྱ་ཡིག་ལ་ཡང་ཡོངས་སུ་རྫོགས་པ་བསྒྱུར་ནས་ད་ལྟ་དཔེར་ན་རྒྱ་ནག་གི་ཡི་གེ་ཐོག་ལ་ཡང་མཇལ་རྒྱུ་ཡོད་བསྡད་པ་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་འཕགས་པ་གྲོལ་སྡེ་ག་ཚོད་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་བྱོན་པ་སྔ་པོ་ཡིན་པ་ཡིན་ན་གང་ལྟར་དུས་རབས་ལྔ་པའི་སྨད་ལ་འཁྲུངས་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དཔེར་ན་འཕགས་པ་གྲོལ་སྡེ་སློབ་མ་དང་སློབ་དཔོན་ལ་སོགས་པ་དེ་ཚོ་ཕན་ཚུན་དུས་རབས་བྱས་ནས་བསྡུར་ཡིན་པ་ཡིན་ན། དེ་འདྲ་ཡིན་དུས་ད་སྤྱི་ལོ་500་ནས་500་ཁ་སང་500་ནས་600་འི་བར་ལ་ཡང་འོ་དེ་འདྲ་ཅིག་བྱོན་པའི་སློབ་དཔོན་ཅིག་ཡིན་པ་ཡིན་ཙང་ཨ་ནི་དེའི་གོང་ལ་ད་ལྟ་ཤེས་བྱའི་ལྡུམ་ར་25་པ་འདི་འཛམ་བུ་གླིང་ལ་མེད་པ་ཡིན་ན་ཨ་ནི་རྒྱ་ནག་སྐད་ལ་ཡང་ག་འདྲ་བསྒྱུར་གི་རེད། བསྒྱུར་ཤེས་ཐབས་ག་རེ་ཡོད་མ་རེད་པ། འོ་དེ་ལ་ཡང་ང་ཚོས་དགོངས་པ་བཞེས་དགོས་པ་དེ་འདྲ་ཅིག་འདུག་དེ་ནང་བཞིན་གྱི་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་ལྟ་དབུ་མ་རྩ་བའི་འགྲེལ་པ། ཨ་ནི་ཚིག་གསལ། ད་ཚིག་གསལ་དེ་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་དེབ་ཨང་གྲངས་60་པ་ཤོག་གྲངས་481་གི་ནང་ལོགས་ལ། ཨ་ནི་ད་དབུ་མ་ཚིག་གསལ་ནང་ནས་ཨ་ནི་ག་རེ་གསལ་རེད་ཟེར་ལབ་པ་ཡིན་ན། ཀླུ་སྒྲུབ་གཤེགས་པར་གྱུར་པ་དེས་མཛད་པའི། གཞུང་རྣམས་དང་ནི་དེ་ཡི་སློབ་མའི་ཚོགས་དེ་དག་ཀྱང་། དུས་མང་ཞིག་ནས་ཉམས་པར་གྱུར་གསུངས་པ་ནང་བཞིན་གང་ལྟར་སྔར་མགོན་པོ་ཀླུ་སྒྲུབ་ཀྱི་དུས་ལ་ཡང་ཨ་ནི་ཤེས་བྱའི་25་པ་ལ་སོགས་པ་མདོ་དེ་ཚོ་འཛམ་བུའི་གླིང་ལ་ཡོད་པ་དེ་ང་ཚོ་ཕལ་ཆེར་ཐེ་ཚོམ་མེད་པའི་བཟོ་ཅིག་རེད། ཡིན་པ་ཡིན་ནའི་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་དེ་ཚོ་མྱ་ངན་ལས་འདས་ནས་ཨ་ནི་སློབ་དཔོན་སངས་རྒྱས་ཀྱང་ད་མ་བྱོན་པའི་བར་ལ་ཡང་ཕལ་ཆེར་ལོ་200་ལྷག་གི་རིང་། འོ་དེ་འདྲ་ཅིག་རིང་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་སྤྱི་ཡོངས་ང་ཚོ་བསྟན་པ་སྤྱི་དང་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོ་ཧ་ཅང་གི་མར་ཉམས་ཆག་ཕྱིན་པར་གྱུར་པའི་སྐོར་དེ་ད་དཔེར་ན་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་འོ་ད་ལྟ་དབུ་མ་ཚིག་གསལ་ནང་ལོགས་ལ་གསལ་བ་དེ་རེད། དེ་འདྲ་ཡིན་དུས་ད་ཉམས་ཆག་ཧ་ཅང་ཤུགས་ཆེན་པོ་ཕྱིན་པ་ཡོད་པ་ཡིན་ཙང་ཨ་ནི་ཡུམ་བར་མ་དེ་རྒྱ་གར་འཕགས་པའི་ཡུལ་ལ་མ་བཞུགས་པ་བྱས། ཨ་ནི་འཕགས་པ་གྲོལ་སྡེའི་སྐུ་དུས་སུ་ད་ལྟ་རི་བོ་གྲུ་འཛིན་ནས་ཨ་ནི་ད་ཅིའི་གོང་ལ་ཞུས་པ་ནང་བཞིན། འོ་ད་ལྟ་དགེ་བསྙེན་ཞི་བའི་གོ་ཆ་ཞུ་མཁན་དེ་ཨ་ནི་རི་བོ་པོ་ཏ་ལ་ནས་ཚུར་གདན་དྲངས་ནས་ཨ་ནི་འཛམ་བུ་གླིང་ལ་མར་གདན་དྲངས་བྱས་ཁྱབ་པ་ཡོང་ཡ་འོ་ད་དེའི་གནས་ཚུལ་དེ་རེད། ད་དེ་ནས་དྲུག་པ་དེ་མགོན་པོ་ཀླུ་སྒྲུབ་དབུ་མ་རྩ་བ་ཤེས་རབ་མཛད་པའི་དགོས་པ་དང་དམིགས་ཡུལ་ག་རེ་ཡིན་མིན་སྐོར་དེ་རེད། ད་དེའི་སྐོར་དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་གཞུང་དབུ་མ་ཚིག་གསལ་ནང་ལོགས་ལ། རྟག་ཆད་ཀྱི་མཐའ་གཉིས་སེལ་བའི་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཅེས་པའི་བསྟན་བཅོས་འདི་མཛད་པའི་དགོས་པ་ནི། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་ཁྱད་པར་དུ་གང་དག་ཡུམ་གསུམ་ནས་དངོས་སུ་བསྟན་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་མ་དག་པའི་གདུལ་བྱ་རྣམས་རྗེས་སུ་བཟུང་སྟེ། ཟབ་མོའི་དོན་ཕྱིན་ཅི་མ་ལོག་པར་རྟོགས་པར་བྱེད་པ་དང་། གང་དག་བློ་གྲོས་ངན་པའི་དབང་གིས་ལོག་པར་རྟོག་པ་དང་ལོག་པར་སྨྲ་བར་བྱེད་པའི་རྒོལ་བའི་དཔུང་ཚོགས་རྣམས་ཏེ། ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་ཚེ་འདི་ཕྱི་དང་ཀུན་རྫོབ་རྒྱུ་འབྲས་རྟེན་འབྲེལ་མེད་པར་སྨྲ་བ། མེད་པར་སྨྲ་བའི་མེད་པར་སྨྲ་བའམ་ཆད་པར་སྨྲ་བ་རྣམས་དང་། ཕྱི་རོལ་གྲངས་ཅན་པ་ལ་སོགས་ཆོས་དང་གང་ཟག་གི་བདག་གཉིས་ཀ་ཁས་ལེན་པ་རྣམས་དང་། རང་སྡེ་གནས་མ་བུ་བ་རྣམས་ཀྱིས་བརྗོད་དུ་མེད་པའི་བདག་ཁས་ལེན་པ་དང་། དེ་མིན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པར་འདོད་ཀྱང་ཆོས་ཀྱི་བདག་ཁས་ལེན་པ་དང་། ཐེག་པ་ཆེན་པོའི་སེམས་ཙམ་པ་རྣམས་ནི་གང་ཟག་གི་བདག་ཁས་མི་ལེན་ཞིང་། འོ་གཟུགས་སོགས་ཀྱི་ཆོས་རྣམས་ཕྱི་རོལ་དོན་དུ་ཡོད་པའང་མི་འདོད་པར་སེམས་ཀྱི་བདག་ཉིད་ཙམ་དུ་འདོད་ཀྱང་སེམས་བདེན་པར་གྲུབ་པ་ཁས་ལེན་པ་དང་། དབུ་མ་རང་རྒྱུད་པ་རྣམས་ཀྱང་གང་ཟག་གི་བདག་ཁས་མི་ལེན་ཞིང་ཆོས་ཐམས་ཅད་བློ་གནོད་མེད་ལ་སྣང་བའི་དབང་གིས་ཕར་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་ཚུར་གྲུབ་པའི་ཆོས་ཀྱི་བདག་ཁས་མི་ལེན་ཡང་། བློ་གནོད་མེད་ལ་སྣང་བའི་དབང་གིས་ཕར་བཞག་པ་དང་ཡུལ་གྱི་ཐུན་མོང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་གཉིས་ཚོགས་ཀྱི་ཐ་སྙད་པའི་བདག་རང་བཞིན་ནམ་རང་ངོས་ནས་གྲུབ་པ་ཁས་ལེན་པས། དེ་དག་རྣམས་ནི་དཔལ་ལྡན། འོ་དེའི་བློ་ཡིས་དངོས་པོ་སྨྲ་བ་རྟག་པར་སྨྲ་བ་ཡིན་ལ། དེ་དག་རྣམས་ཡང་དག་པའི་རིགས་པའི་ལམ་ནས་ཚར་བཅད་དེ་རྟག་ཆད་ཀྱི་མཐའ་ལས་ལྡོག་པར་བྱ་བའི་ཆེད་དུ་ཡིན་ནོ་གསུངས་པ་ནི་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་འོ་མཛད་པའི་ད་དགོས་པ་ག་རེ་དམིགས་ཡུལ་ག་རེ་འོ་དེ་རེད། ད་དེའི་ནང་ལོགས་ནས་གཙོ་བོ་ཕྱི་རོལ་པ་རྣམས་ཀྱིས་ང་ཚོ་རྒྱལ་བའི་བསྟན་པ་ལ་ད་བསྟན་པའི་ནང་ལས་ཟབ་པ་དང་རྒྱ་ཆེ་བའི་ནང་ལ་དཔེར་ན་ཟབ་མོ་མ་གཏོགས་པ་དེ་ཚོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རང་སྡེ་ང་ཚོ་དབུ་མ་རང་རྒྱུད་པ་མན་ཆད་དེ་རྒྱལ་བའི་བསྟན་པ་ཟབ་མོ་མ་གཏོགས་པ། ཡང་ན་ལོག་པར་རྟོག་པ་གཞན་དུ་བྱེད་པ་ད་འདྲ་མ་རེད། དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་དེ་མ་བཤད་ཡ་ལ་དཔེར་ན་དབུ་མ་ཚིག་གསལ། དབུ་མ་ཚིག་གསལ་དེ་ད་ལྟ་དེ་རེད། བསྟན་འགྱུར་དཔེ་བསྡུར་མའི་དབུ་མ་འ་བ་དེ་བྱས་དེབ་ཨང་གྲངས་60་པ་ཤོག་གྲངས་481་གི་ནང་ལོགས་ལ། སྐྱེ་བོ་གང་གིས་རྒྱལ་བའི་བསྟན་པ་ཟབ་མོ་མ་རྟོགས་པ་དེ་རྟོགས་ཕྱིར་དང་། གང་དག་ཐུབ་པའི་དབང་པོའི་གསུང་ལས་གཞན་དུ་དེ་ཉིད་བསྟན་པར་འདོད་པ་དང་། བློ་གྲོས་ངན་པ་གཞན་གང་གསུང་རབ་རྣམ་པ་གཞན་དུ་འཆད་པར་བྱེད་གྱུར་པ། དེ་དག་ཀྱང་ནི་བཟློག་པར་བྱ་ཕྱིར་མཐའ་གཉིས་སེལ་བའི་བསྟན་བཅོས་འདི་མཛད་དོ་གསུངས་པ་ནང་བཞིན་གང་ལྟར། འོ་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་མཛད་པའི་དགོས་པ་རྒྱུ་མཚན་ག་གི་ཆེད་དུ་མཛད་མིན་འདི་རེད། དེ་འདྲ་ཡིན་དུས་ད་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ནས་ཨ་ནི་མུ་སྟེགས་ཀྱི་རྒོལ་བ་ཚར་བཅད་ནས་བསྟན་བཅོས་ཧ་ཅང་གི་ཕར་ཚ་ཁ་ཚ་རྒྱ་ཆེན་པོ་མཛད་དང་སྤེལ་ཡ་ལ་སོགས་པ་དེའི་སྐོར་དེ་རེད། ཡང་ད་ལྟ་འདི་ནང་བཞིན་གྱི་འོག་གི་གཞུང་དེ་ཚོ་གི་དཔེར་ན་རྒྱ་གར་གྱི་མཁན་པོ་ད་ལྟ་མ་སུ་མ་དེ་རེད། དེ་ནང་བཞིན་གྱི་པ་ཚབ་ལོ་ཙཱ་བ་ཉི་མ་གྲགས་ཀྱིས་ང་ཚོ་འགྱུར་གྱི་ད་གོ་རིམ་གཞི་བཞག་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། དཔེར་ན་དེ་ནང་བཞིན་གྱི་ད་ལྟ་དབུ་མ་ཚིག་གསལ། དབུ་མ་ཚིག་གསལ་དེ་ད་ལྟ་ གཞུང་འདི་བསྟན་འགྱུར་པི་ཀ་མའི་དབུ་མ་ཨ་བ་དྷི་རའི་པོད་60་པ་འདི་ཤོག་གྲངས་481་ནང་ལོགས་ལ། ཀླུ་སྒྲུབ་སྒྲ་གཅན་འཛིན་ནི་བཟང་པོའི་ཞལ་སྔ་ནས་ཅེས་ལྷས་ཀྱང་གསུང་རྗེས་སུ་འབྲངས་པས་དེ་ཡི་ཚུལ་ལུགས་དུས་ནི་ཡུན་རིང་ཞིག་ཏུ་གསལ་བར་བསྟན་པར་མཛད། དེ་ཡི་སློབ་མ་བསྟན་བཅོས་དེ་ལ་རྣམ་པར་འབྱེད་པའི་རྣམ་ངེས་བློ་ལྡན་པ་རྣམས་ཀྱིས་ཀྱང་ནི་མུ་སྟེགས་མ་ལུས་ཕམ་བྱས་ཐུབ་མཆོག་བསྟན་པ་ཡུན་རིང་བཤད། གསུངས་པ་ནང་བཞིན། གང་ལྟར་མགོན་པོ་ཀླུ་སྒྲུབ་དང་སྒྲ་གཅན་འཛིན་བཟང་པོ་དང་དེ་ནང་བཞིན་འཕགས་པ་ལྷའི་ཨ་ནི་གསུང་གི་རྗེས་སུ་འབྲངས་བྱས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མར་སྲོལ་ཕྱེ་བའི་དབུ་མའི་ལུགས་ཀྱི་ད་ཚུལ་དེ་དུས་ཡུན་རིང་པོ་ཅིག་གི་ནང་ལོགས་ལ་མར་ད་སངས་རྒྱས་ཀྱི་བསྟན་པ་ཟེར་ནས་མི་འདུག་དབུ་མའི་ལུགས་དེ་ཨ་ནི་ཕར་རྒྱས་པོ་དང་བསྟན་པ་མཛད་ཡ། དེ་ཡང་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ནང་གི་ད་ཐོག་མ་དེ་ང་ཚོ་དབུ་མའི་བསྟན་བཅོས། དབུ་མའི་དེ་དབུ་མ་རྩ་བ་ཤེས་རབ་ལ་སོགས་པའི་དོན་རྣམ་པར་འབྱེད་པའི་སྟོབས་ཟེར་ནས་མི་འདུག་ཡང་ན་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་ལ་ཡང་ཨ་ནི་ངེས་པ་འཁྲུངས་པའི་བློ་དང་ལྡན་པར་གྱུར་པ། ད་དོན་གཙོས་ང་ཚོ་ག་རེ་ཟེར་རེད། ད་མུ་སྟེགས་ཀྱི་རྒོལ་བ་དེ་ཚོ་ཚར་བཅད་ནས་ཕམ་པར་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་མར་སྲོལ་ཕྱེ་ཡ་དང་ལྷག་པར་དུ་བདག་ཅག་གི་སྟོན་པ་མཉམ་མེད་ཤེས་སེང་གིས་སྲོལ་བཏོད་པའི་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་དྲི་མ་མེད་པ་དེ་ཉིད་ད་སྐལ་བ་དང་ལྡན་པ་དེ་ཚོ་ལ་མར་བཤད་ཡ་ལ་སོགས་པ་ཡུན་རིང་པོའི་བར་དུ་ཨ་ནི་དར་བར་མཛད་པའི་རྣམ་ཐར་འོ་ད་དེའི་སྐོར་དེ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་སྤྱི་ཡོངས་ཨ་ནི་མགོན་པོ་ཀླུ་སྒྲུབ་དང་སྒྲ་གཅན་འཛིན་དང་འཕགས་པ་ལྷ་གསུམ་གྱི་མཚན་དངོས་སུ་ད་ལྟ་དེའི་ཚིག་དེའི་ནང་ལ་གསལ་ཡོད་རེད། དཔེར་ན་ཀླུ་སྒྲུབ་སྒྲ་གཅན་འཛིན་ནི་བཟང་པོའི་ཞལ་སྔ་ནས་ཀྱང་ལྷས་ཀྱང་གསུང་རྗེས་སུ་ཟེར་དུས་ཚིག་རྐང་དང་པོ་དེའི་ནང་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སྒྲ་གཅན་འཛིན་དེ་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བ་མིན་ན་འཕགས་པ་ལྷ། འོ་སློབ་དཔོན་རྣམ་པ་གསུམ་གྱི་མཚན་དངོས་སུ་བསྟན་པ་རེད། གཞན་དག་ད་གཞན། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གཉིས་ང་ཚོ་ད་མང་ཆེ་གིས་གསལ་པོ་ཅིག་མཁྱེན་གྱི་རེད། དེའི་ནང་ནས་ད་གཅིག་དེ་སློབ་དཔོན་སྒྲ་གཅན་འཛིན་བཟང་པོ་ཟེར་ཡ་དེ་ང་ཚོ་དབུ་མའི་སློབ་དཔོན་ད་ཆེས་སྔ་བའི་གྲས་གཅིག་ཆགས་ཡོད་རེད། ཧ་ཅང་གི་གལ་ཆེ་བའི་སློབ་དཔོན་ཅིག་རེད། སྤྱི་ཡོངས་ད་ལྟ་སྒྲ་གཅན་འཛིན་བཟང་པོ་དེ་བསྟན་འགྱུར་བསྟོད་ཚོགས་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕྱིན་པར་བསྟོད་པའི་ནང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ། འོ་ད་དེ་ཡང་དཔེ་ཡང་ང་ཚོ་ད་ལྟ་སྒྲ་གཅན་བཟང་པོས་མཛད་པ་ད་ཀླུ་སྒྲུབ་གཤེགས་ནས་ད་ལྟ་ལོ་220་ཙམ་འོ་ཕེབས་པ་དེ་ནང་བཞིན་གྱི་ད་སྤྱི་ལོ་བྱས་པ་ཡིན་ན་ཕྱི་ལོ་470་ནས་ཨ་ནི་540་བར་དུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་བུདྡྷ་པཱ་ལི་ཏ་འོ་དེ་ཚོའི་ནང་ལ་གསལ་པོ་བྱས་གསུངས་པ་འོ་ད་དེའི་སློབ་དཔོན་འདི་ཆགས་བསྡད་ཡོད་རེད། འོ་ལགས་སོ། ད་ངས་དང་པོ་དེ་མཚམས་བཞག་གིན་ད་ལྟ་དེ་ཡག་མོ་འདུག་པས་འགྲོ་ཁག་པོ་འདུག་དེའི་འཕྲོས་དེ་སང་ཉིན་དགོང་དག་ཞུ་ཡ་ཡིན། ཨ་ནི་དེ་མཚམས་འཇོག་བྱ་དགོས་བྱུང་། ད་ཆེ།